ཨོ་ཚང་མ་ལ་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ད་དེ་ཕྲུ་གུ་ཆུང་ཆུང་དེ་ཚོ་ལ་དེ་རིང་ངས་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་དེ་ཚོ་ལ་ག་རེ་ལབ་ཡ་རེད་ལབ་ན། ཨ་ནི་ང་ཚོ་ཡན་ཆད་བྲིས་ཡ་ཡོད་རེད་བ། ཨ་ནི་ཡ་གི་ལ་ཨ་ནི་སོ་སོ་ག་ནི་མཆོད་ཁང་བྱས་ལྷ་ཁང་ནང་ལ་ཨ་ནི་ཡན་ཆད་བྲིས་ན་ཡན་ཆད་ག་འདྲ་བྲིས་དགོས་པ་དེ་འདི་ནི་མ་དེ་རིང་བཤད་གི་ཡིན། ཨ་ནི་ད་ཁྱེད་རང་གི་ཡན་ཆད་ནི་བྲིས་དེ་ག་འདྲ་བྱེད་དགོས་རེད་ཟེར་ན། འདི་ནི་ཡ་ལ་དཔེ་ལྟ་ས་འདུག་བ། ཨ་ནི་ཏིང་ཏིང་དེ་ཚོ་ཨ་ནི་གཅིག་ཐོག་ལ་གཅིག་དང་གཅིག་ལོག་བྱས་ཡར་བཞག་བྱས། དང་པོ་དང་པོ་དང་པོ་དེ་ལ་ནི་ཆུ་བླུག་གི་འདུག་བ། འོ་དེ་རེད། ཡན་ཆད་ཆུ་གཙང་ཞིང་དྭངས་པ་ཞིག་དགོས་ལབ་འདུག་བ། ཡན་ཆད་ཕུལ་ཡག་གི་ཆུ་ཅིག་ཡོད་རེད་བ། ཆུ་དེ་ག་རེ་ཅིག་དགོས་རེད་ཟེར་ན་གཙང་མ་བྱས་དྭངས་པ་བྱས། གཙང་ཞིང་དྭངས་པ་ཅིག་དགོས་ཀྱི་རེད་ལབ་རེད། ཆུ་དེ་གཙང་མ་གཙང་རྐྱང་། ཨ་ནི་འདི་ལ་ང་ཚོ་ཆུ་བོ་ཡན་ལག་བརྒྱད་ལྡན་ཟེར་ནས་ཨ་ནི་ལབ་ཡ་ཡོད་རེད། དེ་ནི་ཡིན་ན་ཡང་ཆུ་བོ་ཡན་ལག་བརྒྱད་ལྡན་རང་མ་བྱུང་བ་ཡིན་ན་ཡང་ཁྱེད་རང་གི་ཡན་ཆད་ཕུལ་ཡ་ཆུ་དེ་ང་ཚོ་གི་བཏུང་ཆོག་ཡ་ཆུ་གཙང་མ་ཅིག་གི་ཡན་ཆད་ཕུལ་དགོས་རེད། ཨ་ནི་ཡན་ཆད་ཕུལ་དུས་ལ་ཨ་ནི་འདི་ཨ་ནི་ང་ཚོ་ཡན་ཆད་ཕུལ་ཡག་གི་ཨ་ནི་བུམ་པ་ཡིན་ན་འདྲ། ཨ་ནི་དེ་མ་ཡིན་པའི་ནི་སོ་སོ་ག་ནི་ཁོ་ཏེ་འདྲ་པོ་དང་ཨ་ནི་དེ་མ་ཡིན་པའི་འཇབ་འདྲ་པོ་དེ་ནི་ལ་ཡན་ཆད་ཕུལ་དུས་ལ་ས། དེ་དུམ་བུའི་ནང་དུ་གང་བླུག་དགོས། ད་དང་པོ་ཨ་ནི་འདི་དེ་འོག་ནས་ཡར་བརྩེགས་ཡོད་རེད་བ། འདི་དེ་ལ་བདུན་ཚར་གཅིག་ཡོད་རེད་བ། འདི་དེ་ཡར་འོག་ནས་ཡར་གཅིག་ཐོག་ལ་གཅིག་བརྩེགས་ནས་བཞག་དུས་ལ་དང་པོ་དེ་ནང་ལ་གང་བླུག་རེད་བ། དང་པོ་དེ་ནང་གང་བླུག་ཚར་དུས་ལ་ཨ་ནི་ག་རེ་བྱེད་དགོས་རེད་ལབ་ན། དེ་ནས་བགོ་བཤའ་བརྒྱབ་ནས་གྲ་དྲང་པོ་སྒྲིག་དགོས། ད་དང་པོ་དེ་ནང་དེ་ཡོད་པ་དེ་དང་པོ་དེ་ནང་གང་བླུགས་ཚར་བ། དང་པོ་དེ་ནང་ལ་མར་དེ་འོག་དེ་ལ་མར་བླུགས་བྱས་རེད་བ། འདུག་སེ་བླུག་གི་འདུག་བ། ཁྱེད་ཚོ་མིག་གིས་མཐོང་གི་འདུག་བ། ལྟ་ས་འདུག་བ། དཔེ་མཚོན། འོ་འདུག་སེ་བླུགས་བྱས་རེད་བ། དང་པོ་དེ་ནང་ལ་ཏོག་ཙམ་བཞག་དགོས་རེད། ཏོག་ཙམ་བཞག་བྱས་ནས་ཕར་ཕྱོགས་ནས་མར་ལས་སྒྲིག་གི་རེད། ཨ་ནི་སངས་རྒྱས་ཀྱི་སྐུ་འདྲ་ཡོད་རེད་བ། སངས་རྒྱས་ཀྱི་སྐུ་འདྲ། སྐུ་མར། སངས་རྒྱས་ཀྱི་སྐུ་དེ་མར་གཡོ་ཁ་ལོག་ནས་བཞུགས་ཡོད་རེད་བ། ང་ཚོ་ཁ་མར་ལོག་ནས་བཞུགས་ཡོད་རེད་བ། ང་ཚོ་ཁ་ཡར་ལོག་ནས་ཡན་ཆད་ཕུལ་དགོས་རེད་བ། དེ་ཡི་དེ་སངས་རྒྱས་ཀྱི་ལག་པ་གཡས་པ། སངས་རྒྱས་ཀྱི་ལག་པ་གཡས་པ་ཕྱོགས་ནས་མར་ལས་སྒྲིག་ནས་འདི་བྱེད་ཀྱི་རེད། དེ་དུ་སོ་མར་སྒྲིག་གི་རེད། སངས་རྒྱས་ཀྱི་ལག་པ་གཡས་པ་ཅིག་ཡོད་རེད་བ། ལག་པ་གཡས་པ་ཕྱོགས་ནས་མར་ལས་སྒྲིག་གི་རེད། དེ་བྱས། ད་འདི་ནང་ནས་ནི་ཏོག་ཙམ་ཏོག་ཙམ་བཞག་ནས་འདི་བྱེད་དགོས་རེད་ད། དང་པོ་དེ་ནང་ཏོག་ཙམ་བཞག་ནས་གཉིས་པ་དེ་ནང་མར་བླུགས། གཉིས་པ་དེ་ནང་ཏོག་ཙམ་བཞག་ནས་གསུམ་པ་ནང་མར་བླུགས། འོ་དེ་ཚོ་བླུག་གིན་བླུག་གིན་བྱས་ནས་ནི་ལས་འགྲོ་གི་རེད། བང་སྒྲིག་གི་རེད། བར་ཐག་ནས་འབྲུ་གཅིག་ཙམ་འཇོག་དགོས་ལབ་རེད། ད་ཡན་ཆད་ཕུལ་གི་དུས་ཙམ་པ་ནི་དེ་གདན་དེ་ཕར་བསྒྲིགས་ཚར་བ། ཁོང་ཚོ་ག་ནི་དང་པོ་དང་གཉིས་པ་གཉིས་ཀྱི་བར་མཚམས་ལ་ནི་ནས་ཟེར་ནས་ང་ཚོ་རྩམ་པ་བཟོ་ཡག་གི་ཅིག་ཡོད་རེད་བ། འོ་དེ་གི་འབྲུ་ཟེར་ན་འདྲ། དེ་འབྲུ་རྡོག་རྡོག་ཅིག་ཡོད་རེད་བ། དེ་གི་ཚད་འདྲ་བོ་ཅིག་ཆུང་ཆུང་ཅིག་སྟོང་པ་བཞག་གི་རེད་ལབ་རེད། སྟོང་པ་དེ་ཡང་ཆེན་པོ་དེ་ནས་བཞག་ཡ་ཡོད་མ་རེད། སྟོང་པ་དེ་ཡང་ཕར་བཅག་ནས་བཞག་ཡ་ཡོད་མ་རེད། ཕར་བཙིར་ནས་བཞག་ཡ་ཡོད་མ་རེད། སྟོང་པ་དེ་བཞག་དགོས་རེད། ཨ་ནི་སྟོང་པ་བར་ཐག་རིང་པོ་བཞག་པ་ཡིན་ན་སོ་སོ་ནང་པའི་གི་ཆོས་དང་ནི་མ་མཇལ་ཡི་ག་ནི་འོ་དེ་ནི་ཡོང་གི་ཡོད་རེད་བ། དེ་ཡི་དེ་སྟོང་པ་དེ་ནས་འབྲུ་གཅིག་ཙམ་བཞག་དགོས་རེད། ཨ་ནི་བང་དེ་དྲང་པོ་དྲང་རྒྱུ་སྒྲིག་གི་རེད། སངས་རྒྱས་ཀྱི་ཨ་ནི་ཕྱོགས་གཡས་པ་ཕྱོགས་ནས་མར་བང་སྒྲིག་གི་རེད། ད་ང་ཚོ་ཡན་ཆད་བླུག་དུས་ལ་ག་འདྲ་བླུག་གི་རེད་ལབ་ན། ཨ་ནི་ལག་པ་གཉིས་ཀྱིས་བླུག་གི་རེད་ད། ལག་པ་གཡས་པ་དེ་གིས་བཟུང་བྱས། ལག་པ་གཡོན་མ་དེ་གིས་འོག་ནས་ཡར་སྐྱོར་བྱས། སངས་རྒྱས་ཀྱི་ལག་པ་གཡས་པ་ཕྱོགས་ནས་མར་ལས་སྒྲིག་བྱས་མར་ཕུལ་ནས་ཡོང་དགོས་ཀྱི་རེད། ཡ། ལག་པ་གཡས་ཀྱིས་བཟུང་བ་དང་གཡོན་མས་བསྐྱོར་ནས་ཡན་ཆད་འབུལ་དགོས། ལག་པ་གཉིས་ཀྱིས་བྱེད་དགོས་རེད་མ་གཏོགས་ལག་པ་གཅིག་གིས་བླུག་ཡ་ཡོད་མ་རེད། ཡར་ཕུལ་ཡ་ཡོད་མ་རེད། འདུག་སེ་བྱས་པ་ཡིན་ན་སོ་སོ་གི་ནི་གུས་ཞབས་མེད་པ་ཆགས་འགྲོ་གི་རེད། མང་ཉུང་ཤོར་རྒྱུ་མེད། འདྲ་མཉམ་བྱེད་དགོས་ལབ་རེད། ཨ་ནི་ཡན་ཆད་ཕུལ་དུས་ལ་ཁ་ཤས་ནང་པའི་བདག་བདག་ལོག་བྱས་ཕྱི་དོན་ལ་ཡང་འདྲ་བོ་དེ་ནས་ལོག་བྱས། ཁ་ཤས་ནང་ཨ་ནི་ཕྱེད་ཀ་ཙམ་མ་གཏོགས་མ་ལུས་པ་འདྲ་བོ་བྱས་ཡོད་བ། འོ་དེ་ནི་བྱས་ཡོད་མ་རེད། འདུག་སེ་བྱས་པ་ཡིན་ན་སོ་སོ་ལ་ནི་སྡིག་པ་ཡོང་གི་རེད། དེ་བྱས། ད་འདི་ནི། བཙིར་ནས་འཇོག་པ་དང་སྟོང་ཆ་ཆེན་པོ་བཞག་རྒྱུ་མེད། བཙིར་ནས་ཟེར་ནས་ཕར་ཨ་ནི་ཁོ་གཉིས་ཕར་ཐུག་བྱས་རེད་བ། ཐུག་ནས་ཡན་ཆད་ཕུལ་ཡ་ཡོད་མ་རེད། ཕར་བཙིར་ནས། བཙིར་ནས་འཇོག་པ་དང་སྟོང་ཆ་ཆེན་པོ་བཞག་རྒྱུ་མེད། ཡང་ཁོ་གཉིས་བར་མཚམས་ལ་སྟོང་པ་ ཨོ་ཐག་རིང་པོ་དེ་ནས་བྱས་ཡོད་མ་རེད། ད་ཡོན་ཆབ་ཕུལ་ཚར་ནས་སྨོན་ལམ་ཡག་པོ་རྒྱག་དགོས། ད་སོ་སོ་གི་ཡོན་ཆབ་ཚང་མ་ཡར་ཕུལ་ཚར་བ། ཕུལ་ཚར་དེ་ལ་ནི་སྤོས་དང་བསང་དེ་ཚོ་དེ་བྱས་རེད་བ། སྤོས་སྤར་ཡ་དང་བསང་བཏང་ཡ་དེ་ནས་བྱས་ནས། ཨ་ནི་སོ་སོ་ག་ནི་ཡོན་ཆབ་ཡར་ཕུལ་ཚར་ཡ་དེ་ཨ་ནི་སྨོན་ལམ་ཡག་པོ་རྒྱག་དགོས་རེད། ཨ་ནི་སྨོན་ལམ་ག་རེ་རྒྱག་དགོས་རེད་ལབ་ན་ནི་སོ་སོ་ག་ནི། སོ་སོ་གི་གཙོས་པའི་ཨ་ནི་སོ་སོ་ལ་ནི་ཨ་ནི་སྐྱིད་པོ་ཡོད་ན། དགའ་བོ་ཡོད་པ་དང་ནི་སྡུག་པོ་བྱུང་ན་མི་དགའ་བ་ཡོང་པ་ནང་བཞིན་སེམས་ཅན་ཚང་མ་ལ་ལ་ནི་སྐྱིད་པོ་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་གི་རེད། ཚང་མ་ལ་ལ་སྐྱིད་པོ་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་གི་རེད། འོ་དེ་བྱས། དགོང་མོ་བསྡུ་གསོག་བྱས་ཏེ་མཇུག་ནས་འགོ་འཛུགས་ཏེ་བྱེད་དགོས། ད་དགོང་དག་ལ་ཡོད་རེད་བ། དགོང་དག་ལ་ཡང་ཡོན་ཆབ་མར་བྱེད་དགོས་རེད་བ། ཡོན་ཆབ་མར་བྱེད་དེ་ག་རེ་བྱེད་དགོས་རེད་ཟེར་ན། སངས་རྒྱས་ཀྱི་ལག་པ་གཡས་མ་ཕྱོགས་ནས་ཡར་འོག་ནས་ཡར་འདི་ནས་སླེབས་དགོས་རེད། ཡར་བསྡུ་གསོག་རྒྱག་དགོས་རེད་བ། བསྡུ་གསོག་རྒྱག་དེ་ལ་ཡོན་ཆབ་མར་བྱེད་དུས་ལ་ནི་འོག་ནས་ཡར་སླེབས་དགོས་རེད། ལག་པ་གཡོན་མ་ཕྱོགས་ནས་ཡར་བྱེད་དགོས་རེད། ལག་པ་གཡོན་མ། སངས་རྒྱས་ཀྱི་ལག་པ་གཡོན་མ་ལབ་དགོས་རེད་ད། ང་ཚོ་གི་ལག་པ་གཡོན་མ་མ་རེད་ད། སངས་རྒྱས་ཀྱི་ནི་མར་སངས་རྒྱས་སྒང་ནས་མར་ཁ་མར་ལོག་བྱས་བཞུགས་ཡོད་རེད་བ། ཞལ་མར་ལོག་བྱས་བཞུགས་ཡོད་དུས་ཚང་མ་ལ། སངས་རྒྱས་ཀྱི་ལག་པ་གཡོན་མ་ཕྱོགས་ནས་ཁྱེད་རང་གིས་ཨ་ནི་ཡོན་ཆབ་དེ་ཚོ་བསྡུ་གསོག་རྒྱག་དགོས་རེད། དགོང་མོ་བསྡུ་གསོག་བྱས་ཏེ་མཇུག་ནས་འགོ་བཙུགས་ཏེ་བྱེད་དགོས། ད་ཡོན་ཆབ་དེ་ཚོ་གཙང་མ་འདི་བྱས་ཚར་བ་ནི་ཁ་མར་སྦུབ་བྱས་ཏོག་ཙམ་བཞག་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ན། ནང་ལོགས་ཀྱི་ཆུ་དེ་ཚོ་མར་ཟག་འགྲོ་གི་རེད་བ། དེ་བྱས། ཨ་ནི་དེའི་མཇུག་ལ་ག་རེ་བྱེད་དགོས་རེད་ཟེར་ན། རས་གཙང་མའི་ཕྱི་དོར་བྱས་རྗེས་ཁ་སྦུབ་ནས་འཇོག་དགོས། རས་གཙང་མ་ག་ནི་ཕྱི་དོར། རས་གཙང་མ་ག་ནི་ཡག་པོ་ཕྱི་དགོས་རེད་བ། ཕྱིས་ནས་ག་རེ་བྱེད་དགོས་རེད། ཨ་ནི་ཁ་སྦུབ་ནས་མར་བཞག་དགོས་རེད། ལས་ཡག་པོ་བསྒྲིགས་ནས་བཞག་དགོས་རེད། ཨ་ནི་ཡང་གཅིག་ཐོག་གཅིག་བརྩེགས་བྱས་ནས་འཇོག་ཚུལ་ཡོད་ཡང་ཡས། ཡང་འདུག་སེ་བྱས་ནས་ལས་བསྒྲིགས་འདུག་ཨ། དང་པོ་གཅིག་དང་པོ་དེ་ཁ་མར་སྦུབ་བྱས། ཨ་ནི་གཉིས་པ་དེ་དང་པོ་དེ་མགོ་ལ་མར་གཡོལ་བྱས། གསུམ་པ་དེ་གཉིས་པ་མགོ་ལ་གཡོལ་བྱས། ཨ་ནི་ལས་འདི་འདུག་སེ་བསྒྲིགས་ནས་བཞག་མཁན་ཡོད་རེད། གོ་སོང་ཨ། རས་གཙང་མ་གི་ཕྱིས་ཚར་དེ་འདུག་སེ་བཞག་མཁན་ཡོད་རེད། དེ་མེད་པ་བྱས་ནི་ཚང་མ་ཁ་མར་སྦུབ་ནས་བཞག་སྟངས་ཡོད་རེད། དེ་ཡིན་དུས་སོ་སོ་ག་ནི་ག་རེ་འདོད་པ་ཡོད་པ་ཡིན་ན་དེ་བྱས་ན་འགྲིག་གི་རེད། ལགས་སོ། དེ་ནས་ཡོན་ཆབ་ཕུལ་དུས་ལ་དེ་ནས་ལག་པ་གཉིས་ཀ་ཡར་བཀྱག་བྱས་ནི་ཕུལ་དགོས་པ་དང་། ཨ་ནི་ག་རེ་ཡོན་ཆབ་ཀྱི་ཏི་དེ་ཚོ་ཕར་སྒྲིག་གི་དུས་ཚང་མ་ལ་བང་དེ་དྲང་པོ་བྱས་ནས་སྒྲིག་དགོས་པ་དང་། ཨ་ནི་སྐྱ་རེ་སྐྱུ་རེ་མེད་པ་བྱས་རེད་བ། ཁ་ཤས་ནང་ལོགས་ཡར་འཛུལ་བསྡད་མཁན། ཁ་ཤས་ཕྱི་ལོགས་མར་དེད་བསྡད་མཁན་དེ་ནི་མེད་པ་བྱས། ཁ་ཐུག་སྒྲིག་དགོས་པ་དང་། བར་མཚམས་ལ་སྟོང་པ་ཆུང་ཆུང་རེ་བཞག་དགོས་པ་དང་། ཨ་ནི་ཡོན་ཆབ་ཡར་ཨ་ནི་ཏི་ནང་མར་བླུགས་དུས་ལ་ཨ་ནི་དང་པོ་སྔོན་ལ་མཁྲེགས་པོ་བྱས་ནས་བླུགས། ཨ་ནི་ཐ་མ་དེ་ལ་ཨ་ནི་དང་པོ་དེ་ལ་མཁྲེགས་པོ་བྱས་ནས་བླུགས། གཉིས་པ་དེ་ལ་ཨ་ནི་འབོར་འབོར་འབོར་བཏང་། ཡར་གང་འཕྲོ་བྱས་ཏེ་ཡང་མཁྲེགས་པོ་བྱས། ཡང་ཕྱི་དོར་བླུགས་ཡག་གི་དེ་ནི་བླུགས་ཡག་ཡོད་མ་རེད། ཡང་ཁ་ནས་སྟོང་ཆ་དེ་ནན་ཏན་ཅིག་ཙམ་བཞག་དགོས་རེད། ཡང་ཉུང་ཉུང་ཡང་བྱེད་ཡག་ཡོད་མ་རེད། ཉུང་ཉུང་བྱས་པ་ཡིན་ན་སོ་སོ་ག་ནི་སྐྱེ་བ་རྗེས་མ་དེ་ལ་དཔལ་འབྱོར་སྐྱོ་པོ་འདྲ་པོ་མི་ཚོ་སྐྱོ་པོ་ལ་ནི་སྐྱེ་བ་ལེན་གི་འདུག་བ། འོ་དེ་ཡི་དེ་ལ་སོ་སོ་གི་བསོད་ནམས་བསགས་མ་ཐུབ་པ་འདྲ་པོ་ཅིག་ཆགས་འགྲོ་གི་རེད་བ། ཡོན་ཆབ་ནི་ཆུ་ནི་ཡར་ཕུལ་ཡ་ཡོད་རེད། ཨ་ནི་ཡོན་ཆབ་ནི་ཡར་ཕུལ་ཡ་ཡོད་རེད། ཨ་ནི་ཕུལ་ཡ་ཡོད་གི་ཡོད་གི་ལ་མར་ཕུལ་ཡ་འདུག་སེ་བྱས་པ་ཡིན་ན། ཨ་ནི་སོ་སོ་སྐྱེ་བ་རྗེས་མ་ལ་ཨ་ནི་སྐྱོ་པོ་མི་ཚོ་སྐྱོ་པོ་དང་དེ་ནི་ལ་ཨ་ནི་སྐྱེ་བ་ལེན་འགྲོ་གི་རེད་བ། དཀའ་ངལ་འཕྲད་དེ་དེ་ནི་ཡོང་གི་འདུག་བ། འོ་དེ་བྱས། ཡང་མང་པོ་བླུགས་བྱས་རེད་བ། ཕྱི་དོར་སློང་གི་དེ་ནི་བླུགས་པ་ཡིན་ན་ཡང་འགྲིག་གི་མ་རེད། ཡང་མི་ཁ་ཤས་ཨ་ནི་མི་ཚོ་ཡག་པོ་ལ་བཤད། རྒྱུ་ཆེན་པོ་ལ་བཤད་གི་འདུག་བ། བཤད་ན་ཡང་སོ་སོ་གི་བེད་སྤྱོད་བཏང་ཡ་ཅི་མ་རག་བྱས། རྐུན་མ་དང་ཇག་པ་གི་འཕྲོག་ཡ་འདྲ་པོ་དང་། ཡང་ནི་སོ་སོ་མགྱོགས་པོ་མགྱོགས་པོ་ཨ་ནི་ཤི་ཡ་འདྲ་པོ་དེ་ནི་ཡོང་གི་འདུག་བ། དེ་ཡི་དེ་ཡོན་ཆབ་ཕུལ་ཡ་དེ་ལ་ཨ་ནི་སོ་སོ་གི་ཡོན་ཆབ་ཕུལ་བ་ཡིན་ན་ཨ་ནི་ཡོན་ཆབ་གི་ཐོག་ནས་ལ་ཨ་ནི་དགེ་བ་ཤུགས་ཆེན་པོ་ཡོད་རེད། དགེ་བ་རླབས་ཆེན་པོ་ཡོད་རེད། བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཡ་ཡོད་རེད། ང་ཚོ་མཆོད་པ་ནང་ནས་ཡག་ཤོས་དེ་ག་རེ།